བླ་མའི་ཚོགས་རྣམས་པདྨ་ཞལ། ཨ་ཀ་མ་སྐུ་འབུམ་སེར་ནག་ཞལ། རབ་དཀར་ཉི་ཟླ་གཟུངས་ལ་ཤར། གངས་ལྗོངས་སྐྱིད་ལ་སྐལ་ཡིད་བཞིན་ནོར་བུ། བྱམས་བརྩེ་བའི་ངང་ན་གླུ་དབྱངས་ལེན། ཉིན་བཟང་གི་ལྷ་ལམ་ཡངས་པོ་ན། ལྷ་ལྟ་བུར་ལྷ་བུ་དོན་གྲུབ་འཁྲུངས། མི་གཟུགས་ལ་འཕགས་མཆོག་སྤྱན་རས་གཟིགས། རྩིས་ཅན་གྱི་བླ་མ་བསྟན་འཛིན་རྒྱ་མཚོ། ཁྱེད་སྐུ་ཚེ་བསྐལ་བརྒྱར་བརྟན་པར་སྨོན། གླིང་འཛམ་གླིང་གི་རྩེ་མོ་ལ་དྭགས་ལ། བྱམས་བརྩེའི་བདུད་རྩི་ཕ་མེས་བཞུགས། མི་གཟུགས་འཕགས་མཆོག་སྤྱན་རས་གཟིགས། ལ་དྭགས་ལ་ཡང་ཡང་ཕེབས་བླ་མ་མཁྱེན། ཁྱེད་བསྟན་འཛིན་རྒྱ་མཚོ་འདི་ན་རྒྱལ། བླ་མའི་སྐུ་ཚེ་རིང་། རྩ་བའི་བླ་མ་ཕྱག་ན་པདྨོ་མཁྱེན། བསྟན་འཛིན་རྒྱ་མཚོ་མཁྱེན། སྐུ་ཅན་ནོ་བདེ་ཐོག་མཁྱེན། འཛམ་གླིང་བདེ་ཐོག་མཁྱེན། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པའི་སྨོན་ལམ་ཞུ། ཡ། ཤེས་ཐུབ་བདེ་པོ་ཅིག་བྱ། དེ་ནས་མ་ཚང་མ་ལྷ་སའི་ཁ་ཆེ་ཡིན། ལྷ་སའི་ཁ་ཆེ་བྱས་པ་རྣམ་པ་ཡོད། གཞུང་གི་མཛད་སྒོ་ཆེ་ཁག་ཚང་མ་ལ་ཡ་ཁྱེད་རང་ཚོ་ཡོང་གི་ཡོད་རེད། ཤེས་སོང་། ང་རང་ཚང་མ་ལ་དཔེ་རེད། ག་ཚོད་རེད། ངོ་ཤེས་ནང་ཚགས་བྱས་བྱས་འདུག་སེ་རེད། ཤེས་སོང་། དེ་རིང་དེ་ང་ཚོ་བཙན་བྱོལ་བ་བྱས་འདུག་སེ་བསྡད་བསྡད་པའི་ཁ་ཐུག་དེ་རེད། ཁྱེད་རང་ཚོ་འདི་ནི་གི་ཅིག་ལོ་བརྒྱ་ཞེན་ཁོག་རོ་མང་པོ་རེ་ཐོག་ནས་ཡོང་པ་རེད། ང་ཐུགས་རྗེ་ཆེ་ཟེར་གི་ཡིན།